ཆིག་སྒྲིལ་ལགས། ཤེད་སྒྲིལ་མ་བཞག་ཅིག་གྱོད་བཤགས་བྱེད་དགོས། འགྲིག་ག་སྐྱེ། དེ་རིང་ངས་རིན་པོ་ཆེའི་ཞལ་བལྟས་བྱས་ཁྱོད་ཚེ་ཐར་བཏང་། རྗེས་མ་ལམ་དེ་འདྲ་རྒྱུག་མ་རེད་ད། ལྕམ་མོ། ཁྱེད་ལྕམ་མོ། ལྕམ་མོ། ཨ་ལེ་མ་གཏོགས་སུ་སྡོད་དང་། ཨ་རོ། ཨ་རོ། གར་བྱས་མིན་ན་ངའི་ལག་པ་ཞེ་པོ་ཞིག་ན་གི། དཀོན་མཆོག་མཁྱེན། སྲས་མོ་ལགས། སྐུ་ཞབས་གཅིག་ང་ལ། སྐུ་ཞབས་གཅིག་ང་ལ། རིན་པོ་ཆེ། ཨ་རོ། སྨན་ཐུག་འདི་ཡུན་ལིན་རི་བོའི་རྩྭ་སྨན་གྱི་སྙིང་པོ་རེད། ཏོག་ཙམ་སོ་ནས་དྲག་གི་རེད། རིན་པོ་ཆེ། དེ་རིང་ཁྱེད་རང་མེད་ན་ཁོས་ང་གཉིས་བསད་ཚར་སོང་། ཁོ་ཇག་སྡེའི་གནའ་ལམ་ཐོག་ལ་སྐད་གྲགས་ཡོད་པའི་ལག་དམར་ཅིག་རེད། ཁྱེད་རང་གིས་སྲོག་སྐྱོབ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། མོ་ཧྲི་ལོ། ད་རེས་སུ་གང་གིས་སྐྱབས་མཁན་ཡོད་མ་རེད། འདི་སོ་སོས་བསགས་པའི་བསོད་ནམས་ཀྱིས་བར་ཆད་སེལ་བ་ཅིག་རེད་ད། རིན་པོ་ཆེ། ང་ཚོ་ནང་བུ་ཧྲི་ལོ་རྡོ་རྗེ་ཅིག་སྤྲུལ་པ་མེད་འགྲོ། གཙང་པོའི་ནང་ཟག་ནའི་དྲག་ལག་དམར་ཐུག་ནའི་དྲག་གནོད་སྐྱོན་སྐྱེལ་ཐུབ་མི་འདུག་ལ། དེ་ཚོ་ཚང་མ་ཚེ་སྔོན་གྱི་ལས་རེད། སྐུ་ཞབས་ཅིག་ཨང་། ངས་ངོ་སྤྲོད་ཞུ། ཁོང་ང་ཚོ་གཙང་གསུམ་ཁུལ་ལ་སྐད་གྲགས་ཡོད་པའི་སྤྲུལ་སྐུ་པད་མ་ལགས་རེད། ཨོ། རིན་པོ་ཆེ་བྱམས་སྙིང་རྗེའི་བདག་ཉིད་རང་རེད། ད་རེས་རིན་པོ་ཆེ་ཉམ་ཐག་འགྲོ་བ་འཇིགས་པ་ལས་སྐྱབས་གནང་ཙང་ང་སེམས་འགུལ་ཚད་མེད་ཐེབས་བྱུང་། འདི་འདྲས་རེད་བ། འདི་འདྲས་རེད་བ། སྲས་མོ་ལགས། ཆིག་སྒྲིལ་ལགས་ཀྱིས་ཁྱེད་རང་ལ་གནོད་སྐྱེལ་ཡ་ག་རེ་ཡིན་ན། ང་རས་མགོ་ཚོས་མ་སོང་། ང་ཚོ་མུ་ཚང་གིས་ད་བར་དུ་མི་ལ་དགྲ་བཟོས་མྱོང་མེད། ཆིག་སྒྲིལ་ལགས་ཀྱིས་ང་བསད་རྩིས་བྱས་ག་རེ་ཡིན་ན། གཞན་དག་གང་ཡོད་མ་རེད། མི་ངན་དེ་ཚོས་ཆིག་སྒྲིལ་ལགས་མགོ་བསླུས་པ་རེད། སྐལ་བཟང་ཟེར་མཁན་མི་ངན་ཁོས་ང་ཚོ་མུ་ཚང་ལ་ཡ་ངན་དགོས་ཀྱི་ཡོད་རེད། རིན་པོ་ཆེ། དེ་རིང་གནས་ཚུལ་ཚང་མ་ཁྱེད་རང་གིས་གཟིགས་སོང་། ང་སོང་དང་། ང་ཡང་སྙིང་ག་འདྲ་བྱུང་རེད། ཁྱེད་ཚོ་མུ་ཚང་དང་སྐལ་བཟང་ཚང་འཁོན་འགྲས་ཆགས་རྗེས་ལོ་30་ཕྱིན་པ་རེད། ད་འཁོན་འཛིན་སེལ་བའི་དུས་ལ་སླེབས་ཤག་ཨ་ཙི། སྲས་སྐལ་བཟང་ལགས། ང་ཧྭ་ཡི་ཐུག་ཡོད། ཨོ། ངས་ལམ་སང་སྐུ་ངོ་ལ་སྙན་སེང་ཞུ་ག་ཕྱིན་གོ། ང་ཚོ་ནང་གཅིག་མིན་རུང་སྙན་སེང་ཞུ་མ་རེད། འདི། ཨོ། སྐལ་བཟང་། ཡ། ཡར་ཤོག་ད། གསོལ་ཇ་སྐྱོར་ཞིག་ད་གསོལ་ཇ་ལན་གསུམ་བཀྱག་མ་གནང་། ང་ད་ལྟ་ཧྭ་ཡི་ཐུག་ཡོད། ང་ཧྭ་ཡི་ལ་སྐད་ཆ་ཁ་ཤས་བཤད་ཡ་ཡོད། ཨ་ཁ། སྐལ་བཟང་། ངས་ཁྱེད་རང་གཉིས་ཐུག་ཡག་གི་བཀོད་སྒྲིག་བྱས་ཚར་ཏེ། ཕང་གཅིག་ལ་མདང་དགོང་ལོག་ཡོང་དུས་ན་ཤག་ད་ག་འདྲས་བྱེད་ག་ཧྭ་ཡི་ན་ཤག་ལ། བྱས་ན་ང་ཤི་ཐག་འགྲོ་ཡིན། ཨོ། འགྲོ་གི་མ་རེད། ཉི་མ་ཁ་ཤས་ཤིག་ནས་དྲག་འགྲོ་གི་རེད། དེ་དུས་གཏན་ཐག་རེད་པ། ཨ་ཁུ་ཅིང་ཕ་ལགས། ཧྭ་ཡི་ན་ཚ་ག་རེ་རེད། ནད་གཞི་ལྗིད་པོ་རང་མི་འདུག་ང་ཚོ་བལ་རིགས་ཡི་དམ་དད་པ་ཡོད་ཙང་། ཁ་སང་ཡི་དམ་ལྷ་ཁང་འགྲོ་དུས་མོ་ཞིག་བརྒྱབ་ཡིན། མོ་རྒྱབ་མཁན་གྱིས་སྤེན་པ་དུས་ཆེན་གོང་ལ་ནད་པ་འགྲུལ་པ་དང་ཐུག་བཅུག་རྒྱུ་མི་འདུག་ཟེར་གི་ལྟོས་དང་ད། ཐབས་ཤེས་ག་རེ་ཡོད་རེད། ཧྭ་ཡི་མུ་ཧྲི་ལོ་ཁོ་དྲན་ཐག་ཆོད་རྗེས་ང་ཐུག་འདོད་མེད་པ་རེད་པས། གལ་སྲིད་དེ་འདྲ་ཡིན་ན། ང་དེ་དུས་ཚོད་འཕྲོ་བརླག་བཏང་འདོད་མི་འདུག་ཁྱེད་ཚོའི་ཇ་དེ་གིས་མུ་ཚང་ཁྱད་མེད་ལས་བསགས་ཨོ་ཅུ། ཨོ་ཙི། སྐལ་བཟང་། སྐལ་བཟང་། ཨ་ལེ་ངས་བཤད་པ་ཉོན་དང་། དངངས་སྐྲག་དེ་འདྲས་བྱས་ནས་ཕན་ཐོགས་ཡོད་མ་རེད། རྒྱ་མིའི་གཏམ་དཔེ་བྱ་བ་བཟང་པོར་བར་ཆད་མང་ས། དོན་ཆེན་སྒྲུབ་པ་ངང་རིང་འགོར་ད། དེ་ཤག་ངས་བུ་མོ་སློབ་གསོ་ཞེ་དྲག་བརྒྱབ་ཡིན། ངས་བལྟས་ན་བུ་མོའི་བློ་དེ་ཚུར་ཁུག་ཡོང་གི་འདུག་ཨ། སྐལ་བཟང་། རང་ཨ་ལས་བྲེལ་བ་མ་བྱེད། བུ་མོའི་ན་ཚ་དྲག་སོང་ན་ལྟ་ག་ཡོང་ན་ད་ག་རེད་པ། ཨ་ཁུ་ཅིང་ཕ་ལགས། ཧྭ་ཡི་དངོས་གནས་ན་འདུག་གས། དངོས་གནས་ན་ཤག་སྐལ་བཟང་། བུ་མོའི་ན་ཚ་དྲག་སོང་ན་ངས་གཟའ་ཚེས་བཟང་ཞིག་བདམས་ནས་ང་རང་ངོ་མས་ཧྭ་ཡི་གཙང་གསུམ་རྩྭ་ཐང་ལ་ཁྲིད་ཡོང་ནས་རང་དང་ཐུག་བཅུག་གི་རེད་དོ་ཨ། རང་གིས་ད་ལྟ་ཐུག་ཡོད་ཟེར་ན་ཡོང་ཡ་ཡོད་མ་རེད། ལུག་དང་སྐྱེར་ད། གལ་སྲིད་ཡི་དམ་བཀའ་དང་འགལ་བ་ཡིན་ན་ཕྱོགས་གཉིས་ཆ་ལ་ཕན་ཐོགས་ཡོད་མ་རེད། ཡུན་ནན་ས་ཡ་ས་ཆ་དེ་དངོས་གནས་ཁྱད་མཚར་རེད་ཤག་མི་རིགས་གསུམ་ལ་དད་རྟེན་དགོས། དད་པ་བྱེད་སར་དད་པ་བྱེད། ཕྱག་འཚལ་ཞུ་སར་གུས་ཕྱག་ཕུལ། ཨོ། རེད་རེད་རེད་རེད། དད་པ་བྱེད་འོས་པ་དད་པ་བྱེད་འོས་ད། ཧྭ་ཡི་ན་བྱས་མི་ཐུག་ཆོག་མེད་ན། ང་དེ་སྒུག་ནས་སྙིང་པོ་ཟེར་གྱི་མི་འདུག་ཨ་ཁུ་ཅིང་ཕ་ལགས། ཁ་དན་ཚིག་ལ་གནས་མིན་ད། ང་སྒུག་བསྡད་ཡིན། ཁྱེད་རང་གིས་ཧྭ་ཡི་ཁྲིད་ནས་ང་ཚོ་རྒྱལ་ཐང་རྩྭ་ཐང་ལ་ཕེབས་རོགས། ཨོ། སྐལ་བཟང་། རང་སེམས་ཁྲལ་མ་བྱེད། སྐབས་དེ་དུས་ངས་ངེས་པར་དུ་ཧྭ་ཡི་ཁྲིད་བྱས་ རྒྱལ་ཐང་རྩྭ་ཐང་ལ་རང་ཐུག་ག་ཡོང་ཆོག་ངའི་ནང་གི་བྱ་དེ་གས་རང་གི་ཁྱེར་ནས་འོ་རྒྱུ་སྒུག་བསྡད་ཡོད་ད། བྱས་ན་ང་འགྲོ་གི་ཡིན་ད། སྐལ་བཟང་། ལམ་ཁ་ལ་གཟབ་གཟབ་བྱེད་ཨ། ལགས། རྗེས་མ་ཐུག་ཡོང་། རྗེས་སུ་མཇལ་ཡོང་། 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 ཧྭ་ཡི་ག་པར་ཕྱིན་སོང་། ཚོད་ཁང་ནང་ལ་ཡ་རས་ཚོས་རྒྱབ་སྟངས་སྦྱང་གི་ལ། སྐུ་ངོ་ཡང་ལགས། བྱས་ཙང་། སྐུ་ངོ་ཕེབས། སྐུ་ངོ། སྐུ་ངོ། སྐུ་ངོ་ཕེབས་པས། ཨ་ཙི། ཧྭ་ཡི། བུ་མོ་འདི་ཡིན་ན་འདི་ག་རེ་བྱེད་ག་ཡོང་པ་ཨ། ལྟོས་ད་ལྟ་ག་རེ་འདྲ་པོ་འདུག་ཁྱེད་རང་གིས་སྐལ་བཟང་ལོག་བཏང་ཚར་བས། རང་གི་བློ་ལ་མ་བབས་ན་ངས་མ་བཏང་རང་བཏང་མ་རེད་པས། ངའི་དབུ་ལ་ཡུན་རིང་ཆོག་ཤག་ཁ་སྙན་པོ་བཤད་མི་དགོས། རང་ཉོན་ཞིག་ངས་སྐལ་བཟང་ལ་ཁས་ལེན་ཚར། ཉི་མ་ཁ་ཤས་ཅིག་ནས་ང་གཉིས་རྒྱལ་ཐང་འགྲོ་དགོས་ད། རྒྱལ་ཐང་ག་ན་ག་ཐད་འོ་རེད། སྐལ་བཟང་ཐུག་ག་འགྲོ་དགོས་རེད། དེ་ཡིན་ན་ཁྱེད་རང་ཐད་ཤིག་ང་འགྲོ་མེད། ཡ། འདི་ནས་འགྲོ། རྒན་ལགས། ང་ཚོ་ལྷ་སར་འགྲོ་ཉན་མ་རེད་པས། མུ་ཧྲི་ལོ་རྗེས་འདེད་བཏང་བྱས་འགྲོ་དགོས་དོན་ག་རེ་ཡིན་ན། ཨོ། ལྷ་སར་འགྲོ་དུས་ལམ་ཁ་ལ་ཉེན་ཁ་ཆེན་པོ་ཡོད་ཙང་། ང་གཉིས་གཅིག་པོ་ཕྱིན་ན་ཡོང་གི་མ་རེད་ད། འོ་ན་སུ་མཉམ་པོ་ཐད་ག་བྱ་དེའི་གནའ་ལམ་ཐོག་གི་མཁལ་མ་ཧྲག་ཤོས་མུ་ཚང་གི་མཁལ་མ་མཉམ་དུ་འགྲོ་རྒྱུ་རེད། འོ་ན་ད་ལྟ་མུ་ཧྲི་ལོ་དང་མཉམ་པོ་འཇང་ས་ཐམ་ཐད། དེ་ནས་ལྷ་ས་མ་ཐད་པ་ག་རེ་ཡིན་ན། བྲེལ་བ་མ་བྱེད་ཤིག་ལས་དང་དམ་ཚིག་མཐུན་ན་སྔ་ཕྱི་མ་གཏོགས་ཐུག་གི་རེད། མ་ཟད་སྟག་ལི་གི་ཡང་ཚང་དང་གཙང་གསུམ་གྱི་སྐལ་བཟང་ཚང་གི་གནས་ཚུལ་ཤེས་པ་བྱས་ནས་ཁོང་ཚོ་དང་འབྲེལ་བ་བཙུགས་གི་རེད། ཁྱིམ་ཚང་གསུམ་གྱི་ལམ་སྲོལ་ག་རེ་ཡིན་མིན་སུས་ཤེས་ཀྱི་རེད། པད་མ་རིན་པོ་ཆེ་སྤྲུལ་སྐུ་འཁྲུལ་མེད་ཅིག་རེད། ཁོང་གིས་ཡུན་བོད་ས་ཐོག་རྒྱུས་མངའ་ཆེན་པོ་ཡོད་པས་མ་ཚད་ཐུགས་རྒྱུས་ཤིན་ཏུ་ཟབ་སོང་ཙང་། ང་ཚོས་སྐབས་འདི་དང་བསྟུན་བྱས་ཁོང་གི་བཞུགས་ཁྲིའི་མདུན་ལ་མཆོད་མེ་ཞིག་ཕུལ་གར་འགྲོ། མགྱོགས་ཙམ་ཡིན་ད། མུ་ཁོན། ལགས། ངས་བལྟས་ན་ང་ཚོ་འགྲོ་མཚམས་ད་ག་བཞག་ན། ད་དུང་ཁྱིམ་ནས་ཡོང་ཡག་མི་འདུག་བྱའི་ཁ་ནས་འབུ་ཐོན་གི། སྲས་སྐུ་ཞབས། སྡུག་རུས་གནང་དང་། ང་ཚོ་སང་ཉིན་ཡིན་གཅིག་མི་འགྲོ་ངོ་སླེབས་འགྲོ་དང་། མི་ད་སྡུག་རུས་བྱེད་ཐུབ་རེད་དེ། བྱའི་ཁ་སྡུག་རུས་བྱེད་ཐུབ་ཨ་ཡོད། བློ་ལྷོད་བཏང་བྱས་ཁོ་ཚོ་ཆུ་འཐུང་བཅུག་མ་རེད་པས། སྲས་སྐུ་ཞབས། ཕ་གིར་རྒྱབ་ནས་ངལ་གསོ་སྐྱོན་དང་། སྡུག་རུས་གནང་དང་། ཡོང་ང་། ད་ག་བྱེད་རྒྱུ་རེད། ཁྱོ། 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 གྲོགས་པོ་ཚོ། མགྱོགས་ཙམ་ཡིན་ད། ང་ཚོ་སང་ཉིན་མི་འགྲོ་ངོ་སླེབས་འགྲོ་དང་། ཁྱོ། ཨ་ཙི། སྲས་སྐུ་ཞབས་བྱ་བ་ད་ག་རག་པོ་འདུག་ཁྱེད་རང་ཚོ་མདོ་གསོལ་ཇ་མཆོད་ཅིག་ཞུ་ལུས་བཟོས་འདུག་པས། སྲས་སྐུ་ཞབས། སྐུ་ངོ་མུ་ལགས་བུ་མུ་ཙི་ག་ཉི་མའི་ཆ་ཁྱེད་བྱས་མི་འགྲོ་ང་སླེབས་ཚར་ཤག་ཟེར་གི། རེད་པས། ཁོང་དངོས་གནས་མགྱོགས་སླེབས་བྱུང་བ། ཨ་ཙི་སྲས་སྐུ་ཞབས། གལ་སྲིད་ཉི་མའི་ཇ་དེ་སླེབས་ཡིན་ན་ང་ཚོའི་རྒྱ་གར་ཇ་དེ་སུས་ཉོ་གི་རེད་ལ། ཕྱག་མཛོད་ཆེན་པོ་བློ་བཟང་། རང་དེ་འདྲའི་བྲེལ་བ་ལངས་ཀྱི་འདུག་གས། བྲེལ་བ་དེ་འདྲའི་བྱེད་དགོས་ཡ་ཡོད་མ་རེད། བྲེལ་བ་མ་བྱེད་ལ། ད་བྱས་ན། ཁྱེད་རང་ལ་ཡ་ཇུས་དྲག་ག་རེ་ཡོད་ན། ངས་རང་ལ་སྔ་ས་ནས་བཤད་མ་བྱུང་བས། མུ་ཚང་གི་སྲས་རྒན་པས་ངའི་བྱ་བ་ལ་གནོད་སྐྱེལ་ག་ཞིག་དང་ངས་ལས་ལག་པ་མ་བཞག་ཐག་ཆོད་ཡིན། རང་འདིར་བཞུགས་དང་། ཨ་ལེས། ལེས་ལེས། ངས་ལམ་སང་ཕྱིན་ཆོག་